དབུ་འབྱེད་བྱེད་དུས་ཚོད་དེ་རེད། དེ་འདྲའི་དུས་སྔོན་ལ་ང་ཚོ་སྐུ་ངོ་ང་གཉིས་གཉིས་ཀྱིས་སྐྱབས་མགོན་རིན་པོ་ཆེ་སྐུ་པར་ལ་མཇལ་དར་ཅིག་ཕུལ་ཡས་བྱེད། ད་དེ་རིང་ང་ཚོ་དབུ་འབྱེད་བྱེད་ཀྱི་དེབ་གསུམ་ཅིག་ཡོད། ཁོང་ང་གཉིས་གཉིས་ཀྱིས་འདུག་སེ་གནང་དང་། འདུག་སེ་གནང་དང་། ང་གཉིས་དེབ་དབུ་འབྱེད་བྱེད་དེབ་གསུམ་དེ། ཨ་ནི་ད་ལྟ་དེབ་གསུམ་དབུ་འབྱེད་བྱས་དེའི་ནང་ནས་དང་པོ་དེ། སྐུ་ངོ་བྱམས་པ་བསྟན་འཛིན་ལགས་ཀྱིས་བྲིས་གནང་བའི་བདེ་སྡུག་སྤེལ་མའི་ལོ་རྒྱུས་ཟེར་དེ་བྱས། གཉིས་པ་དེ་སྐུ་སྒེར་ཡིག་ཚང་གི་རྣམ་པའི་ཚབ་བློ་བཟང་སྦྱིན་པ་ལགས་ཀྱིས་བྲིས་བཞག་པའི་རྨང་གཞི་ལས་འཕྲོས་པ་ཟེར་དེ་བྱས། གསུམ་པ་དེ་སྐྱབས་མགོན་རིན་པོ་ཆེ་གི་གསུང་རྩོམ་འགྲོ་བ་མིའི་ངོས་ནས་འཛམ་གླིང་ཞི་བདེ་བསྐྲུན་ཐབས་ཟེར་དེ། ད་ཨིན་ཇི་ནང་ལ་ཡིན་ན་Human Approach to World Peace ཟེར་དེ་རེད། དེ་གསུམ་དེ་དབུ་འབྱེད་བྱས་རེད། དེ་ཡིན་དུས་ད་དེ་ཚོ་རེ་རེ་བཞིན་དུ་རིམ་པས་རིམ་པས་འགྲེལ་བཤད་སྙིང་བསྡུས་སྙིང་བསྡུས་ཅིག་རྒྱབ་ཡས་བྱས། ད་ཐོག་མ་དེ་དེ་རིང་ད་གལ་ཆེ་ཤོས་དེ་སྐུ་ངོ་བྱམས་ལྡན་ལགས་ཀྱིས་རྩོམ་གནང་བའི་བདེ་སྡུག་སྤེལ་མའི་ལོ་རྒྱུས་ཟེར་དེ། སྐུ་ངོ་བྱམས་ལྡན་ལགས་ཀྱིས་བྲིས་གནང་བ་དེ་ལ་ནི་ངས་ད་ལྟ་ག་རེ་ཟེར་དགོས་རེད། རྟེན་འབྲེལ་གྱི་མཇལ་དར་ཅིག་ཕུལ་ཡིན། ད་ད་ལྟ་ངག་རྒྱུན་ལོ་རྒྱུས་དེབ་ཕྲེང་58པ་ལ་སྟོན་ཡས་ཀྱི་དེ་རིང་གི་དེབ་བདེ་སྡུག་སྤེལ་མའི་ལོ་རྒྱུས་ཟེར་འདི། ཨ་ནི་སྔོན་མ་ཤེས་བྱ་གསར་ཤོག་རྩོམ་སྒྲིག་ཟུར་པ་སྐུ་ངོ་བྱམས་པ་བསྟན་འཛིན་མཆོག་གི་སྐུ་ཚེའི་ལོ་རྒྱུས་ཡིན་ཞིང་། ཁོང་ནི་སྐུ་ན་གཞོན་དུས་བོད་གཞུང་དགའ་ལྡན་ཕོ་བྲང་པ་ཆེན་པོའི་རྩེ་དྲུང་གི་ཞབས་ཁོངས་སུ་ཞུགས་ཏེ། གཞུང་ས་ཆེན་པོའི་ཞབས་ཞུའི་ཉམས་མྱོང་ཆེ་བ་དང་། དུས་འགྱུར་སྐབས་རྒྱ་དམར་ལ་ངོ་རྒོལ་གདོང་ལེན་གནང་མཁན། བཙོན་ཁང་དང་ངལ་རྩོལ་བསྒྱུར་བཀོད་འོག་མི་ལོ་22རིང་། དཀའ་སྡུག་མྱངས་པ་22། ཉི་མ་ལྔ་དྲུག་དེ་ནས་མར་ད། དེ་སྐབས་བོད་དོན་འཐབ་རྩོད་ཆེད་དངོས་ཤུགས་བརྒྱུད་གསུམ་ནས་ལས་འགུལ་སྣ་མང་སྤེལ་བ། 1983ལོར་རྒྱ་གར་དུ་ཕེབས་འབྱོར་རྗེས་བཙན་བྱོལ་གཞུང་གི་ལས་བྱེད་ཁོངས་ཞུགས་ཏེ། ལས་སྣེ་རིམ་པའི་ནང་ཕྱག་ལས་གནང་བ་མ་ཟད། 1983ནས་2001ལོ་བར། རང་གཞུང་དྲིལ་བསྒྲགས་ལས་ཁུངས་ཀྱི་ཤེས་བྱ་གསར་ཤོག་གི་རྩོམ་སྒྲིག་པའི་ཐུགས་འགན་བཞེས་ཏེ། འཛམ་གླིང་ཆབ་སྲིད་ཀྱི་འཕོ་འགྱུར་གནད་དོན་སྤྱི་དང་། ད་དུས་ཚོད་སྐབས་ལ་ང་ཚོ་བཟོ་རུ་ནས་ཡོད་ཡོད་པ་རེད་བ། བྱེད་དུས་ཁོང་གིས་ཤེས་བྱ་གསར་ཤོག་གི་རྩོམ་སྒྲིག་འགན་འཛིན་གནང་ནས། ཤེས་བྱ་གསར་ཤོག་དེ་རྦད་དེ་འཁྱག་ཏུ་ཕྱིན་ཡོད་རེད་ད། ད་ང་ཚོ་རྒྱུས་ཡོད་ནས་ཤེས་དགོས་རེད་དེ། ཡང་སྒོས་རྒྱ་དམར་གཞུང་ཕྱོགས་ཀྱི་འཁྱོག་བཤད་ཁག་ལ་དུས་ཐོག་སོ་སོར་ལན་འདེབས་གནད་འཁེལ་གནང་སྟེ། ཕྱི་ནང་གང་སར་བོད་དོན་དྲིལ་བསྒྲགས་རྒྱ་ཆེ་གནང་འབྲས་སུ། བོད་མིའི་སྤྱི་ཚོགས་ཁྲོད་ཆབ་སྲིད་ཀྱི་གོ་རྟོགས་དང་སེམས་ཤུགས་འཕེལ་ཐབས་བཅས་ལ་སྐུལ་ལྕག་ཆེན་པོ་ཐེབས་པ་སོགས་ཕྱག་ལས་གཟེངས་སུ་ཐོན་པ་བྱུང་ཡོད། བྱས་ཙང་མི་གཅིག་ཡིན་ན་ཡང་སོ་སོ་ལངས་ཕྱོགས་མ་ནོར་བ་དང་། ཨ་ནི་ཕྱག་ལས་དེ་ཉི་མ་རེ་རེ་བཞིན་གྱི་སོ་སོ་གི་ལས་ཀ་དེ་ག་རེ་ཟེར་དགོས་རེད། ད་རིག་པ་བསྒྲིམས་ནས་བྱས་ན་མི་གཅིག་གི་ནུས་པ་ཐོན་གྱི་རེད་ཟེར་དེ་དཔེ་མཚོན་རེད་ད། དེ་རྗེས་གོང་ས་མཆོག་གི་བཀའ་འབྲེལ་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་དུ་ཞབས་ཞུས་ཀྱིས་ད་ཆ་དགུང་ལོ་90ར་ཕེབས་པ་དེ་གཟིགས་ད། དགུང་ལོ་90ར་ཕེབས་ཡོད་པ་བྱས་ཙང་ངས་དྲ་ཐོག་ནས་གཟིགས་མཁན་དང་དཔེ་མཛོད་ལས་བྱེད་ཚང་མ་ལ་ངས་ཞུ་ཡས་ག་རེ་ཡིན་ཟེར་ན། མི་ཚེ་ཧྲིལ་བོ་འདི་འདྲས་ཀྱི་སྐུ་ལས་བསྐྱོན། དེ་ཡང་ཨ་ནི་དཔེ་དེ་མཐའ་གཅིག་ཏུ་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་སྒྲུབ་ཡས་ལ་དང་བོད་སྤྱི་པ་ལ་ཕན་ཡས་ཀྱི་བསམ་བློ་བཏང་བསྡད་མཁན་དེ་ཚོ་རྩ་ཆེན་པོ་ཞེ་པོ་ཅིག་རེད། བྱེད་དུས་དེ་འདྲའི་སྐབས་ལ་ང་ཚོ་ད་སྤྱིར་བཏང་ང་ཚོ་དྲ་ཐོག་ནས་མང་པོ་གཟིགས་ཐུབ་པའི་ཆེད་དུ་དྲ་ཐོག་ནས་བཏང་གི་ཡོད་རེད། ཡིན་ན་དཔེ་མཛོད་ལས་བྱེད་ཚོ་ཡིན་ན་དེ་འདྲའི་སྐབས་ལ་ཏོག་ཙམ་དོ་སྣང་བྱས་ནས་ཚང་ཚང་རུག་རུག་ཡོང་ན་ཡག་པོ་རེད་ཡོད་རེད་ཟེར། ད་ཅི་ངས་གསར་འཕྲིན་ཅིག་བཏང་དགོས་རྒྱུ་མཚན་དེ་རེད། ད་ང་ཚོས་དེ་ཤོག་ཟེར་དེ་ཡང་སེ་ལབ་མ་བསྡད་ན་སོ་སོའི་ངོས་ནས་ཅིག་འགུལ་སྐྱོད་ཐེབས་ཡས་དེ་ཞེ་དྲག་རང་མི་འདུག་བ། ད་དེ་ལས་ཆེ་བ་ལས་ཀ་མང་པོ་བྱེད་ཀྱི་ཡོད་མདོག་མདོག་བྱེད་བསྡད་ཀྱི་འདུག་ག་རེ་བྱེད་ཀྱི་ཡོད་མེད་མི་ཤེས། འོ་དེ་ཚོ་མ་འོངས་པ་ལ་ཡིན་ན་དེ་ཏོག་ཙམ་ཅིག་ཨིན་ཇི་སྐད་ནང་སེན་སི་ཊིབ་ཟེར་གྱི་འདུག་བ། ཏོག་ཙམ་ཚོར་བ་ཡོད་མཁན་དེ་འདྲ་བྱེད་ཐུབ་ན་ཡག་པོ་ཡོད་རེད། དེ་གཅིག་ཞུ་ཡས་བྱས། ད་ངས་མང་པོ་བཤད་ན་བཀའ་བཀྱོན་བཏང་གི་འདུག་ཟེར་གྱི་འདུག་ཡང་། དེ་བཞིན་གཞུང་ཡིག་གི་སྲོལ་བཟང་ཉམས་མེད་འབྲི་སྤེལ་ཐུབ་མཁན་ཕལ་ཆེར་ད་ཁོང་ནང་བཞིན་ལྷག་མེད་པ་ལྟ་བུ་ཅིག་ཆགས་བསྡད་ཡོད་རེད། ལོ་རྒྱུས་འདི་བཞིན་ཕྱི་རབས་ན་གཞོན་ཚོར་གཞུང་སེམས་འཕེལ་ཐབས་དང་མི་རབས་གོང་མ་ཚོས་བོད་བསྟན་སྲིད་མི་རིགས་སླད་དཀའ་སྡུག་ཇི་མྱངས་ལོ་རྒྱུས་ཤེས་ཐབས། སྔར་སྲོལ་གཞུང་ཡིག་འབྲི་ཚུལ་ལ་མིག་དཔེ་ཡོང་ཐབས་བཅས་ཕན་ཐོགས་དགེ་མཚན་ཅི་ཆེ་ཡོང་རྒྱུར་དམིགས་ཏེ་ཨ་ནི་ང་ཚོ་ངའི་མིང་ཐོག་ནས་སྐུ་ངོ་ལ་སྙན་ཞུ་ཅིག་བཏང་དེ་འདྲ་ཅིག་གནང་ཐུབ་ན་ཡག་པོ་འདུག་ལོ་རྒྱུས་དེ་གསུང་ཐུབ་ན་ཡག་པོ་འདུག་ལབ་པའི་དེའི་འབྲས་བུ་དེ་ལ་ཨ་ནི་གང་ཉིད་མཛད་བྲེལ་ཆེ་བ་དང་དགུང་ནའི་བབ་ཀྱིས་སྐུ་ངལ་ཇི་སྙེད་ཅིག་ཡོད་རུང་སྤྱི་དོན་ཁོ་ནར་དགོངས་ཏེ་ཞལ་བཞེས་ཀྱིས་ལོ་རྒྱུས་སྙིང་བསྡུས་རྩོམ་འབྲི་གནང་བར་ཨ་ནི་ང་ཚོ་ཚང་མས་ཀྱི་ད་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་དེ་རིང་གི་དེབ་དེ་ད་རྩོམ་མཁན་སྐུ་ངོ་བྱམས་ལྡན་ལགས་དང་བློ་བཟང་སྦྱིན་པ་ཆ་བཞག་པ་ན་ང་སྒེར་གྱི་ངོས་ནས་ཡིན་ན་ཡང་སྐུ་སྒེར་ཡིག་ཚང་ང་བསྡད་པའི་རིང་ལ་ང་ཚོ་ལོ་མང་པོ་མཉམ་དུ་ལས་ཀ་བྱེད་ཡས་བྱུང་ཡོད་རེད། དཔེར་ན་ང་དྲན་གསོ་ཤོས་ཅིག་ག་རེ་འདུག་ཟེར་ན་སྐུ་ངོ་མས་བོད་ཡིག་འདི་ཚོ་ཡག་པོ་ཡོད་པ་ཡིན་ཙང་། སྔོན་མ་སྐུ་མདུན་སྐྱབས་མགོན་རིན་པོ་ཆེ་ཡེལ་ཡུ་ནི་ཝར་སི་ཊི་མཐོ་སློབ་ལ་བཀའ་སློབ་གནང་ནས་བཀའ་སློབ་སྐད་གྲགས་ཆེན་པོ་ཞིག་གནང་རེད། དེ་གནང་ནས་དུས་དུས་ང་ཆིབས་ཞབས་ཡོད་རེད། ཨ་ནི་ཚུར་སླེབས་པ་དང་ད་དེ་ཡེལ་ཡུ་ནི་ཝར་སི་ཊི་ལ་བཀའ་སློབ་གལ་ཆེན་པོ་ཞེ་པོ་ཅིག་གནང་དང་དེ་ཁྱོད་རང་ཤོག་དང་ཅིག་བཤད་དང་ཨིན་ཇིའི་ཐོག་ལ་འཁོད་པ་དེ་ཅིག་བཤད་དང་ང་རང་ཉིད་ཀྱིས་ངས་བསྒྱུར་དགོས་ཟེར་གྱི་རེད། ང་གཉིས་གཉིས་ཕལ་ཆེར་ཆུ་ཚོད་1-2་འགོར་ཡོད་ཀྱི་མ་རེད། ངས་ཀྱི་ཨིན་ཇི་དེ་ཕར་འགྲེལ་བཤད་རྒྱབ་སྐུ་ངོ་གིས་ཐག་ཐག་ཁྲིད་ནས་སྟོན་ཐུབ་པ་བྱུང་ཡོད་རེད། དེ་སོགས་རུ་དེ་ངས་དྲན་གྱི་འདུག་དེ་བྱེད་དུས་ག་རེ་ཟེར་དགོས་རེད། ད་བྱས་རྗེས་ཆེན་པོ་རེད། ད་ད་ལྟ་དགུང་ལོ་90་ཕེབས་ས་རེད་དེ་ད་ལྟ་འདི་ཕེབས་འདུག་བ། ང་ད་ནང་ཞོགས་ཀའི་བསམ་བློ་འཁོར་སོང་། ང་རང་དགུང་ལོ་70་བརྒལ་སོང་དགའ་རོགས་ཡིན་བསམ་སྟེ། རྦད་དེ་སྐུ་ངོ་གིས་ང་རྦད་དེ་གཉའ་བཅག་སོང་བ། ང་ལོ་70་ཟིན་ནས་དགའ་རོགས་ཡིན་བསམ་སྟེ་ཡོད། བྱེད་དུས་འདི་ཚོ་མིག་དཔེ་ལྟ་ཡི་འདུག་བ། དྲང་པོ་བཤད་ན། ཁོ་སེམས་ཤུགས་མ་ཆག་བྱས་ནས་ཨ་ནི་གཅིག་ནས་ལོ་རིང་པོ་ཟེར་འདི་སོ་སོ་སེམས་ཤུགས་མ་ཆག་བྱས་སོ་སོའི་ལས་འགན་འདི་གཙང་མ་བྱས་ན་ཏན་ཏན་ཁྱད་པར་འགྲོ་གི་ཡོད་རེད་བསམ་གྱི་འདུག་དེ་མ་གཏོགས་སྐུ་ངོ་འདི་བྱིས་པ་ཅིག་འགྲོ་ནས་ལུས་རྩལ་རྩེད་ནས་ཞེ་པོ་བྱེད་མཁན་ཅིག་ཏུ་ཁས་མ་རེད་བ། རེད་བ། ཡིན་ན་འདི་ཆོས་ཕྱོགས་བསམ་བློ་ཡག་པོ་བྱས་ཨ་ནི་ལས་ཀ་ཧུར་ཐག་པར་ཐག་བྱེད་དུས་དེ་འདྲས་ཀྱི་ཏན་ཏན་ཨ་ནི་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བྱིན་རླབས་ཏན་ཏན་ཡོད་རེད་བསམ་གྱི་འདུག་དེ་འདྲས་ཡིན་དུས་དེ་རིང་གི་སྐུ་ངོ་གི་དེ་དེབ་དེ་ང་ཚོ་པར་སྐྲུན་བྱས་དང་དབུ་འབྱེད་བྱས་པའི་ཆེད། ད་འདི་ནང་ལ་ལོ་རྒྱུས་དཔེ་སྙན་པོ་མང་པོ་ཡོད་རེད། ད་དུས་ཚོད་ང་ཚོ་བཤད་དུས་ཚོད་ཡོད་མ་རེད། འདི་སྐུ་ངོ་གིས་ད་འགྲེལ་བཤད་དེ་སྐྱོན་གྱི་རེད། ནི་མཇུག་མ་དེབ་དེ་གཟིགས་ཡས་ཀློག་ཡས་རེད་ད། བྱས་ཙང་སོ་སོའི་མི་ཚེའི་ནང་ལ་དཀའ་ལས་བརྒྱབ་བྱས་ཉམས་མྱོང་ཡོད་པའི་ཐོག་ནས་སྐད་ཆ་བཤད་ཡས་དེ་སྤྱིར་བཏང་སྐད་ཆ་བཤད་དེ་ཁྱོན་ནས་འདྲ་གི་མི་འདུག་ག་ད་རྣམ་པ་ཚོས་ཡག་པོ་ཅིག་གསན་ཡོད་ན་དེ་བར་གསེང་དེ་བ་ལ་གསེར་རྡོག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 ་དེ་འདྲས་མང་པོ་འདུག་ག་ལན་དཀའ་ལས་བརྒྱབ་སྟངས། ཡི་གེ་འབྲི་སྟངས། དགྲ་ལ་ཁ་གཏད་བཅག་སྟངས་མང་པོ་ཨ་ནི་འདུག་བ། དེ་ཚོ་ང་ཚོ་དོ་སྣང་བྱེད་དཔེ་གལ་ཆེན་པོ་རེད། བོད་ཀྱི་དཔེ་མཛོད་ཁང་གིས་ད་ལྟ་ངག་རྒྱུན་སྡེ་ཚན་དེ་གལ་ཆེན་པོ་བརྩིས་བྱས་ནས་ལས་ཀ་ཞེ་པོ་ཅིག་བྱེད་དགོས་རེད། ང་ཚོ་ཧུར་ཐག་པར་ཐག་བྱས་ནས་ད་མི་ཕལ་ཆེར་མང་པོ་ཞེ་པོ་ཅིག་དེབ་ཕལ་ཆེར་ད་60་ཙམ་མ་ཟིན་ཅིག་བཏོན་ས་རེད། ད་བཅར་འདྲི་བྱས་བཞག་ཡོད་ད་བརྒྱ་ཕྲག་མང་པོ་ཡོད་རེད། དེ་དཔེ་གནད་འགག་ཆེན་པོ་ཆགས་འདུག་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ཀ་ལ་མོ་དེ་ལ་ཨེ་ནི་ག་རེ་ཟེར་དགོས་རེད། ཁོང་གི་དགེ་སློང་སློབ་མ་དེ་གྱད་མཐའ་བསྐོར་བྱས་ནས། ད་སངས་རྒྱས་ཁྱེད་མྱ་ངན་ལས་འདས་ན་ཨེ་ནི་འཛམ་བུ་གླིང་གི་ཉི་མ་དེ་མེད་པ་ཆགས་པ་རེད། དེ་ནས་འདུལ་ཚབ་ཅིག་བསྐོ་རོགས་བྱས་ཡར་ཞུ་དུས། ད་མི་ཡི་ཚབ་ཅིག་བསྐོ་རོགས་བྱས་ཞུ་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ནི་མྱ་ངན་འདས་འོག་ཏུ་འདི་ནི་ཆོས་ཀྱི་བསྟན་པ་ཡིན་ཟེར་གྱི་རེད། ད་ང་མེད་པའི་ཆགས་ཚར་བའི་རྗེས་ལ་ངའི་ཚབ་མི་དེ་འདྲ་གས་བསྐོ་ཡས་མེད། ངས་བཤད་བཞག་རྒྱུ་དེ་ཡིན། བཀའ་དེ་འདྲ་གནང་འདུག་ཚུལ་གནད་འགག་ཆེན་པོ་ཞེ་པོ་རེད་འདུག་ཨ་ནི་དེ་འདི་མཐུན་པ་ད་སྐྱབས་མགོན་རིན་པོ་ཆེ་གི་མཛད་པ་ངས་འདུག་ལྟ་ཡོང་དུས་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་གནང་སྟངས་གཅིག་པ་གཅིག་རྐྱང་གཅིག་མཐོང་བསྡད་ཀྱི་ཡོད། ད་འདིའི་སྐོར་ལ་དངོས་གནས་བྱས་ན་བྲིས་ཡོད་དེ་ངས་བཟོ་རོགས་ཞིག་རེད་ཤག་དཔེར་ན། ད་དེ་རིང་དུས་ཚོད་ཡོད་ཙང་དེ། སངས་རྒྱས་བཅོམ་ལྡན་འདས་ཀྱི་སྐབས་ལ་འཕྲུལ་ཆས་འདྲ་མི་འདྲ་བྱས་ནས་ཡང་འཛམ་བུ་གླིང་ག་པར་ཡིན་ས་ཕར་བཞག་ནས་རྒྱ་གར་ནང་ལ་འགྲོ་ཡས་ཡོད་མ་རེད། ཞབས་ཐང་ཁོ་ར་ཕེབས་ནས། གྲོང་གསེབ་དང་གྲོང་གསེབ་གྲོང་གསེབ་དང་གྲོང་གསེབ་ཕེབས་བྱས་ནས་དགེ་སློང་དང་མཉམ་དུ་འཁོར་ཕེབས་བྱས་ནས་ནི་གསུང་ཆོས་གནང་ནས་འདུག་སེ་མཛད་པ་འཕྲིན་ལས་བསྐྱངས་འདུག་བ། ད་སྐྱབས་མགོན་རིན་པོ་ཆེ་དུས་ཚོད་སྐབས་ལ་ད་ང་ཚོ་འཕྲུལ་ཆས་ཡག་པོ་ཡོད་པ་ཡིན་ཙང་ཞེ་པོ་ཅིག་ཕེབས་རེད་བ། ད་འཛམ་བུ་གླིང་ནང་ལ་ད་བོད་པ་ཟེར་དུས་སྐྱབས་མགོན་རིན་པོ་ཆེ་ཟེར་དུས་ཡོངས་གྲགས་ཞེ་པོ་ཅིག་ཆགས་ཡས་དེ། དེང་སང་བོད་པ་ལ་མཐོང་ཆེན་པོ་ཆགས་ཡས་དེ་ཚོ་ཚང་མ་ཁོང་ཡར་མར་ཕེབས་ནས་དེ་བྱེད་ཀྱི་འདུག་བ། འོ་དེ་འདྲས་རེད་ཤག་དེ་འདྲས་ཡིན་དུས་ང་ལ་བཀའ་གནང་མྱོང་། སྐྱབས་མགོན་རིན་པོ་ཆེས་བཀའ་གནང་མྱོང་། ཟམ་གདོང་རིན་པོ་ཆེས་བཀའ་གནང་མྱོང་། ད་ཕར་ཚུར་ཏོག་ཙམ་འགྲོ་ཐུབ་ན་འགྲོ་ཤོག་ཨ་ཟེར་བཀའ་གནང་མྱོང་། བྱས་ཙང་དེ་འདྲས་རེད། དེ་གནད་འགག་ཆེན་པོ་ཞེ་པོ་རེད་འདུག་བ། ཡིག་ཐོག་ལ་བཞག་ཡས་དེ། ཨེ་ནི་ནམ་རྒྱུན་ངས་བཤད་བསྡད་དེ་རེད། ག་རེ་ཟེར་དགོས་རེད། འཆད་རྩོད་རྩོམ་གསུམ་ཟེར་ཡས་དེ། འཆད་པ་དང་རྩོད་པ་དེ་ཡག་པོ་རེད་དེ། རྒྱུན་རིང་པོ་བསྡད་ཡས་ཁག་པོ་ཡོད་རེད། ད་སྔོན་མའི་སྐད་ཆ་དེ་རེད་བ། དེང་སང་སྒྲ་འཇུག་བྱས་ཡོད་རེད། ཏོག་ཙམ་འགྱུར་བ་ཕྱིན་རེད་དེ། ཡིན་ན་རྩོམ་བཞག་པ་དེ་ད་མི་ཐོག་མང་པོ་བསྡད་ཀྱི་རེད་བ། རེད་བ། དེ་བྱེད་དུས་གནད་འགག་ཆེན་པོ་ཞེ་པོ་ཅིག་ཡིན་དུས། ད་དེ་རིང་ང་ཚོ་སྐྱབས་འཇུག་ཞུས་པ་ནང་བཞིན་དེ་འདྲས་ཀྱི་ད་ལོ་རྒྱུས་རྒྱས་པོ་ཡོད་བསྡད་པ་དེ་ཨ་ནི་བྱུང་བ་ཡིན་དུས་དཔེ་མ་སྲིད་ཡག་པོ་བྱུང་སོང་ཟེར་ཅིག་དང་། ཨ་ནི་ད་དུང་མུ་མཐུད་ནས་ཨ་ནི་སྐུ་གཟུགས་འཕྲོད་བསྟེན་དང་དགུང་ལོ་རྒྱུན་རིང་ཟེར་ཞུ་གི་ཡོད་ཀྱི་དེ་གནང་རོགས་གནང་ཟེར་ཅིག་བྱས། ཨ་ནི་ད་ལྟ་དེབ་གཉིས་པ་དེ་འགྲོ་བ་མི་ཡི་ངོས་ནས་འཛམ་གླིང་ཞི་བདེ་བསྐྲུན་ཐབས་ཟེར་དེབ་དེ། ད་གིན་ངས་གོང་དུ་ཞུས་པ་ནང་བཞིན་སྐྱབས་མགོན་རིན་པོ་ཆེའི་ཕྱག་དེབ་ཆུང་ཆུང་མང་པོ་ཞིག་བྲིས་ཡོད་རེད། ད་དུ་ཚང་མ་ང་ཡིག་ཚང་ལས་ཀ་བྱས་པ་ཡིན་ཙང་ངས་ཤེས་ཀྱི་ཡོད་རེད། ད་ལྟ་Ethics for the New Millennium་བྱས། Beyond Religion་དང་ད་Kinship of Faith་ཟེར་ད་དེབ་མང་པོ་ཞིག་འདུག་བ། དེ་ཚོ་མ་བྲིས་གོང་ལ་དེབ་ཆུང་དེ་ཚོ་བྲིས། Compassion and Individual, Human Approach to World Peace, Global Responsibility, Tantric Initiation for Uninitiated་ཟེར་དེབ་ཆུང་ཆུང་དེ་ཚོ་བྲིས་ནས། དེ་དུས་ནས་ད་འགྲོ་བ་སྤྱི་ལ་ཁྱབ་པའི་གི་དགོངས་བཞེས་གནང་ནས་དེབ་དེ་ཚོ་བྲིས་རེད། ད་དུས་ཚོད་སྐབས་ལ་ང་ཚོ་ཡོད་རེད། བྲིས་དུས་འདི་བྲིས་པ་རེད། ད་བྲིས་ནས་ད་འདི་འགྲོ་དོན་ཞེ་པོ་བྱུང་ཡོད་རེད། དེ་དུས་འགྲོ་དོན་བྱུང་ཡོད་རེད། ད་ལྟ་ལྷག་པར་དུ་དེང་སང་དུས་ཚོད་ལ་དེབ་མཐུག་པོ་འཁྱེར་ཁག་པོ་འདུག་བ། ཆུང་ཆུང་དེ་ཚོ་འཁྱེར་བདེ་བོ་ཡོད་དུས་མང་པོ་གིས་དོ་སྣང་བྱེད་ཀྱི་འདུག་བ། དེ་བསམ་བློ་བཏང་བྱས་ནས་ད་ལོ་གཅིག་གཉིས་ཀྱི་ནང་ལོགས་ནས་དཔེ་མཛོད་ཁང་ནས་ད་དེབ་ཆེན་པོ་དེ་རྒྱབ་དགོས་ཡ་ཡོང་གི་རེད་ནས། འདིའི་གྲངས་དེ་མང་ཙམ་བྱས་བསམ་བློ་བཏང་བྱས་ནས་དེབ་དེ་འདྲ་གཉིས་གསུམ་ཞིག་ལུགས་ཟུང་གི་བསླབ་བྱ་ཡོད་དེ་ངས་ད་དེ་འདྲ་དེབ་གཉིས་གསུམ་ཞིག་ང་ཚོ་བོད་སྐད་སྒང་ལ་བཏོན་ཚར། ཨ་ནི་དེབ་ཆུང་ཆུང་འདི་གྱད་ཚང་མ་ང་དེ་མར་སླེབས་ནས་ང་ཚོ་པར་བརྒྱབ་ཡོད་རེད། ད་ཉེ་ཆར་International Campaign for Tibet་གི་དང་བསྟན་ཆོས་རྒྱ་མཚོ་ལགས་དང་དེ་ནས་རི་ཅར་གྷི་ཡར་ཁོང་རྣམ་པ་གཉིས་ང་ཚོ་དང་པོ་གཅིག་ཐུག་སོང་། མཇུག་ལ་དྲ་ཐོག་ནས་ཡང་དམིགས་བསལ་ཚོགས་འདུ་ཅིག་ཚོགས་བྱས་པའི་སྐབས་ལ་དེབ་ཆུང་འདི་འདྲའི་རིགས་དེ་མང་ཙམ་འདི་བྱས་དཔེ་གལ་ཆེན་པོ་རེད་ཤག་དེ་བཀའ་མོལ་བྱུང་། ཨ་ནི་བོད་ཡིག་དང་ཨིན་ཇི་སྒང་ལ་བཏོན་ཡས། ལྷག་པར་དུ་ད་ལྟ་Human Approach to World Peace་ཟེར་དེ་བོད་ཡིག་སྒང་ལ་བཏོན་ཡས་དེ་འགྲོ་སོང་ཁོ་རང་ཚོ་བཏང་གི། ད་རི་ཅར་གྷི་ཡར་དང་International Campaign Tibet་ཁོ་རང་ཚོ་བཏང་གི་ཟེར་ལབ་ནས། ད་དེབ་དང་པོ་དེ་ང་ཚོ་སངས་རྒྱས་ལགས་ཀྱིས་བོད་བསྒྱུར་བྱས་བཞག་པ་ཞིག་རེད། དེའི་སྒང་ལ་སྣོན་པའི་ཏོག་ཙམ་ཡོད་རེད། སྔོན་མ་དེབ་ཆུང་དེ་དང་མ་འདྲ་སྣོན་པའི་ཏོག་ཙམ་ཅིག་སྔོན་མ་དེ་ཕལ་ཆེར་ད་ལོ་མང་པོ་ཞེ་པོ་ཅིག་གོང་ནས་བྲིས་བཞག་པ་རེད་བ། དེའི་རྗེས་ལ་ཁ་སྣོན་གྱི་ཚུལ་དུ་བྲིས་བཞག་པ་ཅིག་གཤམ་དེ་གཅིག་ཡོད་རེད། ད་ག་ནང་བཞིན་སྐུ་མདུན་གྱི་ཕྱག་དེབ་ག་རེ་ག་རེ་བརྩམས་ཡོད་མེད་དེ་འདྲས་ཀྱི་ད་ཐོས་པ་ཏོག་ཙམ་ཏོག་ཙམ་འདི་ན་ཡོད་རེད། འདིའི་སྒང་ལ་ཐོས་པ་གཅིག་ག་རེ་ཡོད་ཟེར་ན། སྐུ་པར་མང་པོ་བཅུག་ཡོད་རེད། ཁོ་དེ་སྐུ་པར་ད་black white་རྐྱང་རྐྱང་རེད། དེ་International Campaign for Tibet་དང་རི་ཅར་གྷི་ཡར་ཁོ་རང་ཚོས་ཀྱི་འཚོལ་སྒྲུབ་བྱས་བཞག་པ་ཅིག་རེད། དེ་དེབ་དེ་བརྒྱབ་ནས་ད་དུང་དེབ་གཉིས་གསུམ་ཅིག་བརྒྱབ་ཡས་ཀྱི་འགྲོ་སོང་ཁོ་རང་ཚོ་བཏང་ཡས་བྱས་བྱས་ནས། ད་ང་ཚོ་ང་རང་ཚོས་ལས་ཀ་བྱེད་ཐུབ་ན་ཨོ་ད་དེ་འདྲ་བྱས་ཡོད་བསྡད་པ་ཅིག་འདི་ཆགས་བསྡད་ཡོད་རེད། ད་འདི་ནང་ལ་ངས་མང་པོ་ཞུ་དགོས་ཀྱི་མི་འདུག་དེ་སྨོས་སུ་སྨོས་སུ་ཅིག་བྱས་ན། རེད་བ། འདི་ཡོད་རེད། ག་རེ་ཟེར་དགོས་རེད། སྐྱབས་མགོན་རིན་པོ་ཆེ་ཐུགས་བསྐྱེད་དམ་བཅའ་བཞི་ཅིག་ཡོད་རེད་བ། ཨོ་དེ་དེ་ཁ་སྣོན་ཚུལ་དུ་འདི་ན་ཡོད་རེད། ཨོ་དེ་ཅིག་འདི་ཀློག་བཞག་ཡིན་ན་གསལ་པོ་ཆགས་བསྡད་ཡོད་རེད། དེང་སང་འཛམ་བུ་གླིང་འདི་ནང་དཀའ་ངལ་ནི་སྔོན་མ་ལས་ད་ཆེ་ཡ་མེད་ན་ཆུང་བ་ཡོད་མ་རེད། དེ་བྱེད་དུས་འདི་སེལ་ཡས་ཐབས་ལམ་འདི་ཕན་ཚུན་སྐད་ཆ་བཤད་གོ་བསྡུར་བྱས་ནས་སེལ་དགོས་རེད་མ་གཏོགས་ཀྱི། མཚོན་ཆ་བེད་སྤྱོད་བཏང་ནས་ག་ནས་སེལ་ཐུབ་ཀྱི་མ་རེད་ཟེར། ད་དེ་འདྲས་བྱས་བྱས་ནས་ཅིག་ཨ་ནི་ཁོར་ཡུག་ད་ཉེན་ཁ་འདི་ཚོ་ཚང་མ་བསམ་བློ་བཏང་དུས་ང་ཚོ་ཚང་མ་མི་རེ་རེ་བཞིན་དུ་འགུལ་སྐྱོད་ཅིག་མ་བཏང་ན་འཛམ་བུ་གླིང་འདི་ད་སྡུག་ནས་སྡུག་ཏུ་འགྲོ་ཡས་ད་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་ཡས་རེད་འདུག་ད་ཟེར་བྱས་ད་མི་ཚེ་སྙིང་པོ་འདི་འདི་བྲིས་ཡོད་རེད། ད་ངོ་མ་ཨིན་ཇི་སྒང་ལ་ཡོད་རེད། ད་ད་ལྟ་བོད་ཡིག་སྒང་ལ་ཡོད་དུས་ཚང་མ་གིས་དེ་ཐུགས་སྣང་གནང་ཡས་དེ་དཔེ་གལ་ཆེན་པོ་རེད། དེ་གཅིག་ཞུ་ཡས་བྱས། ད་དེབ་གསུམ་པ་དེ་དམངས་གཞས་ལས་འཕྲོས་པ་ཟེར་དེ་བློ་བཟང་སྦྱིན་པ་ལགས། སྐུ་སྒེར་ཡིག་ཚང་བློ་བཟང་སྦྱིན་པ་ལགས་ཀྱིས་བྲིས་གནང་བ་ཅིག་བྱས་ནས་ང་ཚོ་པར་ཐེངས་དང་པོ་བརྒྱབ་ཚར། དེའི་སྒང་ལ་ད་ད་ལྟ་པར་ཐེངས་གཉིས་པ་དེ་རེད། པར་ཐེངས་གཉིས་པ་འདི་སྒང་ལ་ཡང་སྣོན་པའི་གང་ལ་གང་འཚམ་བརྒྱབ་ཡོད་རེད། དེ་བྱེད་དུས་ད་བློ་བཟང་སྦྱིན་པ་ལགས་ལྟ་བུ་ཆ་བཞག་པ་ཡིན་ན་དགུང་ལོ་སྐུ་ངོ་ནང་བཞིན་ཆེན་པོ་དེ་མ་རེད་དེ། གང་ལྟར་ད་ང་འདྲ་བོ་ང་གཉིས་ཕལ་ཆེར་ལོ་མཉམ་ཡིན་པ་ཡོད། ཕལ་ཆེར་ལོ་མཉམ་རེད་ཟེར་གྱི་འདུག་ཁ་སང་། དེ་འདྲ་བྱས་ནས་དེ་བྱས་ཙང་ངས་གལ་ཆེ་ཡ་དེ་ཁོ་རང་གི་ལོ་རྒྱུས་འདི་བྲིས་བཞག་པ་དེ་སྙིང་བསྡུས་ཅིག་ཀློག་གི་ཡིན། དྲ་ཐོག་ནས་ཕར་ཀློག་བཞག་ངས་འདི་མགོ་ཚོས་ལ་མ་ཚོས་ལབ་བསྡད་མི་དགོས་ཤེས། རྩོམ་པ་པོ་ད་བློ་བཟང་སྦྱིན་པ་ཁོང་ནི་མདོ་སྟོད་ཚ་བ་རོང་ཁོངས་དབའ་ཆུ་ཞེས་པའི་དྲུང་དུ་ཕྱི་ལོ་1953ལོར་འཁྲུངས། 1959ལོ་བཙན་བྱོལ་དུ་འབྱོར་རྗེས་རྡོར་གླིང་རང་འཚོ་བཟོ་གྲྭའི་ཉིན་སློབ་ཏུ་སློབ་སྦྱོང་དབུ་འཛུགས་གནང། 1972ལོར་མ་སུ་རི་དབུས་བོད་མིའི་སློབ་གྲྭ་ནས་སློབ་མཐར་ཕྱིན་རྗེས། སྐབས་དེའི་ཤེས་རིག་བཀའ་བློན་དང་སློབ་སྤྱི་གཅིག་ལྕོགས་སྐུ་ངོ་ཕྲེང་རིང་མཆོག་གི་ལས་ཁུངས་སུ་ཤེས་རིག་ཁོངས་གཞོན་དྲུང་གནས་རིམ་ཐོག་བསྐོ་གཞག་སྩལ། 1973ལོར་འཕགས་ཡུལ་པན་ཇབ་རྒྱལ་ས་ཅན་དི་གར་མཐོ་སློབ་ཏུ་བསྐྱོད་དེ། 1976ད་ང་ཚོ་ང་ཅན་དི་གར་ལ་ཕྱིན་པ་རེད་བ། ང་ཚོ་ཏོག་ཙམ་སྔོན་ལ་རེད། 1976ལོར་ཉེ་བའི་གཙུག་ལག་རབ་འབྱམས་ཀྱི་སློབ་མཐར་སོན། དེ་རྗེས་བོད་ཀྱི་དཔེ་མཛོད་ཁང་གི་དྲུང་ཆེའི་ལས་ཁུར་ཞུ་མུས་སྐབས། དཔེ་མཛོད་ཁང་ལ་ཕྱག་ལས་གནང་འདུག་བ། སྐུ་སྒེར་ཡིག་ཚང་དུ་རྒན་དྲུང་གི་གནས་རིམ་ཐོག་བསྐོ་གཞག་སྩལ། 1977ལོར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་ནས་ཚོགས་གཙོར་འོས་ཐོན་བྱུང་བ་ལྟར་ལས་རྒྱུན་གཉིས་རིང་གཞུང་ཞབས་ཡིན་མུས་ཐོག་དམིགས་བསལ་ཞབས་གཡར་གནང་། སྐབས་དེར་གཞུང་འབྲེལ་སྐུ་ཚབ་རྙིང་པའི་ཁོངས་བོད་ཀྱི་ས་ཁུལ་ཁག་ཅིག་ལ་གཟིགས་སྐོར་དུ་ཕེབས། 1973ལོར་བོད་གཞུང་བདེ་སྲུང་ལས་ཁུངས་སུ་དྲུང་གཞོན་གནས་རིམ་ཐོག་ད་སྐུ་ངོ་རྒྱ་ལོ་དོན་གྲུབ་ཕ་གི་ཡོད་པའི་སྐབས་ལ་རེད། བསྐོ་གཞག་སྩལ་བ་དང་དེ་རྗེས་དྲུང་ཆེ་ལས་རོགས་དང་དྲུང་ཆེ་བཅས་ལོ་8རིང་ལས་ཁུར་བསྒྲུབས། 1911ལོར་བལ་ཡུལ་སྐུ་ཚབ་དོན་གཅོད་དུ་བསྐོ་སྩལ་གྱིས་ལོ་གཉིས་རིང་ལས་ཁུར་བསྒྲུབས། 1993ལོར་སྐུ་སྒེར་དྲུང་ཆེར་བསྐོ་གཞག་གིས་ཕྱི་ལོ་2005བར་ལོ་13རིང་ལས་ཁུར་བསྒྲུབས། དེ་ནས་ལོ་གཉིས་རིང་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་དུ་མཛད་རྣམ་སྡེ་ཚན་ཁོངས་ཞབས་འདེགས་བསྒྲུབས། ཨ་ནི་2008ལོར་སྲི་ཞུ་བཟང་མཐར་འཁྱོལ་ཏེ་བགྲེས་ཡོལ་རྩ་དགོངས་ཞུས་ཏེ་རང་ཉིད་ཨ་རིར་ནང་མི་ཟླ་སྒྲིལ་ལྷན་བཞུགས་སྐབས། 2011ལོར་སླར་ཡང་དགའ་ལྡན་ཕོ་བྲང་པ་ཆེན་པོའི་ཞབས་ཞུར་བཀའ་འགུག་གནང་བ་ལྟར་ད་ལྟ་དགའ་ལྡན་ཕོ་བྲང་གི་དྲུང་ཆེ་གནང་བཞིན་པ་དེ་འདྲས་ཞིག་རེད། བྱས་ཙང་བྱས་རྗེས་ཆེན་པོ་རེད་འདུག་བ། ཨ་ནི། དེ་ནས་བརྩམས་ཆོས་དཔེ་མང་པོ་ཡོད་རེད། ད་ངས་ཚང་མ་འདི་ལབ་བསྡད་མི་དགོས་ཤེས། བརྩམས་ཆོས་དཔེ་མང་པོ་ཡོད་རེད། ལྷག་པར་དུ་ད་ལྟ་དཔེ་མཛོད་ཁང་ནས་པར་བརྒྱབ་པ་ཕལ་ཆེར་དེབ་ལྔ་དྲུག་ཡོད་རེད། འདིའི་ནང་ནས་ད་ལྟ་རྒྱལ་བའི་མཛད་པ་ལས་འཕྲོས་པ་ཟེར་དང་རྨད་བྱུང་རྒྱལ་བའི་ཐུགས་རྗེ་ཟེར། ཐུགས་རྗེའི་དམ་བཅའ་ཞེས་དེ་ཚོ་སྐོར་དེ་རེད་བ། ཨ་ནི་རྒྱལ་བའི་མཛད་པ་ཆེ་ལོང་ཙམ་བརྗོད་པ་ཟེར་དེ་ཚོའི་ནང་ལ་ནམ་རྒྱུན་ཡོངས་གྲགས་ཀྱི་གནས་ཚུལ་མིན་པ། ཆོས་ཕྱོགས་ནས་ཡིན་ན་ཡང་ཧ་ལམ་གསང་བའི་རྣམ་ཐར་བཟོ་འདྲ་བོ་དེ་ང་ཚོ་ཁ་ཐུག་ཞུས་ན་ཁྱད་མཚར་པོ་བྱུང་བསྡད་ཆོག་དེ་འདྲ་མང་པོ་དངོས་མཐོང་ལག་ཟིན་ཟེར་བ་རེད་བ། དེ་འདྲ་མ་བཀོད་བཞག་མང་པོ་ཡོད་རེད། དེ་ཚོ་ང་ཚོ་སྤྱིར་བཏང་ནང་ཆོས་འདི་དད་པའི་སྒོ་ནས་འགྲོ་དགོས་ཅིག་སློབ་གཉེར་སྒང་ནས་འགྲོ་དགོས་ཅིག་རེད་མ་གཏོགས་ཀྱི་དེ་ག་ཟེར་དད་པ་བྱེད་ཅིག་མ་རེད་དེ། ཡིན་ན་སྐྱབས་མགོན་རིན་པོ་ཆེ་ལྟ་བུ་ཚད་དང་ལྡན་པའི་སྐྱེས་ཆེན་དམ་པ་འདི་འདྲས་ཀྱི་ཐུན་མོང་མ་ཡིན་པའི་རྣམ་ཐར་འདི་ད་ལྟ་ང་ཚོ་བོད་ཡིག་སྒང་ལ་མ་གཏོགས་ཡོད་མ་རེད། དེ་མང་ཚོགས་ནས་ཤེས་འདི་དཔེ་གལ་ཆེན་པོ་རེད་ཤག་བསམ་སོང་། ངས་དེབ་དེ་ཐོན་པའི་རྗེས་ལ། བྱས་ཙང་ངས་ལས་ཞོར་དུ་བལྟས་བལྟས་སུ་ཅི་ག་བྱས་བྱས་ནས་ད་དེབ་གཅིག་འདི་རྒྱལ་བའི་མཛད་པ་ལས་འཕྲོས་པ་འདི་རོབ་རོབ་ཅིག་བསྒྱུར་ཚུགས་པའི་བཟོ་འདྲ་བོ་ཅིག་རེད། ད་ང་ལ་དུས་ཚོད་ཡོད་མ་རེད། ཞོར་ཞོར་ལ་བལྟས་བལྟས་སུ་བསྒྱུར་བྱས་ནས་དེ་ཁུངས་སྐྱེལ་ཐུབ་ཀྱི་མི་འདུག་ཡར་འགྲོ་མར་འགྲོ་མང་དྲགས་ནས། བྱས་ཙང་འདི་ཚོ་ཡང་ཨིན་ཇི་ཡག་པོ་ཡོད་མཁན་དེ་འདྲ་ཡིན་ན་བསྒྱུར་ཐུབ་ན་དཔེ་ཡག་པོ་འདུག་ཨ་ནི་དེ་རིང་ངས་ཞོར་ལ་འདི་གཅིག་ཞུ་ཡིན། ལོ་ཤས་ནང་ལོགས་ལ་ང་ཚོ་བོད་ཀྱི་དཔེ་མཛོད་ཁང་ནས་སྤྱིར་བཏང་པར་སྐྲུན་མང་པོ་བྱེད་ཀྱི་ཡོད་རེད། ལྷག་པར་དུ་བོད་ཡིག་འདི་རྩ་ཆེན་པོ་བརྩིས་བྱས་ནས་པར་སྐྲུན་མང་པོ་བྱེད་ཀྱི་ཡོད་རེད། ལོ་གཅིག་ནང་ལ་ཕལ་ཆེར་དེབ་30 40བཏོན་གྱི་ཡོད་རེད། མང་ཆེ་བོད་ཡིག་སྒང་ལ་རེད། ད་ད་ལྟའི་ཆ་ལ་ཀློག་མཁན་ཡོད་ན་ཀློག་ཡས་མི་འདུག་ཟེར་ཡས་མེད་པ་ཅིག་སྤྱིར་བཏང་ནས་བསྟན་བཅོས་མ་བཀའ་བསྟན་བཅོས་མང་པོ་ཡོད་རེད། རྩོམ་པ་མང་པོ་ཡོད་རེད། དེ་དཔེ་མཛོད་ཁང་རང་གིས་བཏོན་པ་ཆ་བཞག་པ་ཡིན་ན་ཡང་གཟེངས་མཐོན་པོའི་སྒང་ནས་ལབ་ཐུབ་ཡས་ཅིག་ལ། ད་ཀློག་མཁན་ཡོད་ན་ཀློག་ཡས་ག་རེ་ཐོག་ལ་ཡིན་ན་ཡོད་ཟེར་ཅིག་དེ་འདྲ་བཟོ་ཐུབ། ད་ད་ལྟ་བསམ་བློ་གཉིས་པ་ཅིག་བཏང་ཡོང་དུས། བོད་སྐད་ཐོག་ལ་བཏོན་ཡས་དེ་གལ་ཆེན་པོ་རེད། དེ་ཡིན་ན་ཡང་ང་ཚོས་གལ་ཅིག་བྱུང་བ་ཚང་མ་བོད་པ་རང་གི་སྤྱི་ཚོགས་ཆུང་ཆུང་ད་ག་རང་ལ་སྐོར་ར་བརྒྱབ་བསྡད་ན་ཁྱབ་ཆེན་པོ་གང་ཡང་འགྲོ་ཐུབ་ཀྱི་མི་འདུག་བ། དེ་འདྲ་ཡིན་དུས་ད་ང་ཚོ་དངུལ་དཔལ་འབྱོར་ཅིག་ག་རག་རླུང་རྟ་རེ་ཅིག་རྒྱུག་པ་ཡིན་ན། ད་བོད་པའི་གནས་ཚུལ་དེ་ཚོ་ཕར་བསྒྱུར་ཡས་ཡོང་གི་རེད། གསར་པ་བྲིས་ཡོང་གི་རེད། མང་ཆེ་ཅིག་སྐད་ཡིག་སྤྱི་དང་ལྷག་པར་དུ་ཨིན་ཇི་སྐད་ཡིག་སྒང་ལ་མང་ཙམ་བཏོན་ཐུབ་ན་བསམ་ནས་རེ་བ་དེ་འདྲ་ཅིག་བྱེད་བསྡད་ཀྱི་ཡོད། དེ་འདྲ་ཡིན་དུས་ཡང་དེ་འདྲས་ལ་ཅིག་བྲིས་ཐུབ་མཁན་དང་དེ་འདྲས་ཡོད་ན། ང་ཚོ་ག་ལེ་ག་ལེ་ཡང་ཅིག་འགྲོ་སོང་བཏང་ཡོད་དང་དེ་འདྲས་དཀའ་ངལ་མ་འཕྲད་ཡིན་ན་དེ་འདྲས་བསམ་བློ་ཅིག་བཏང་བསྡད་ཡོད། དེ་བྱེད་དུས་ཡང་དུས་ཚོད་ལ་ཁྱེད་རང་ཚོ་མཐུན་འགྱུར་བྱེད་ཡ་རོགས་པ་དང་དེ་འདྲས་བྱུང་གི་ཡིན་ན་ཡག་པོ་ཡོང་གི་རེད་བ། འོ་འདི་ཅིག་མཉམ་དུ་ཞུ་འདོད་བྱུང་སོང་། དེ་ནས་ད་ལྟ་དེབ་འདིའི་ནང་ལ་དམངས་གཞས་རྣམས་སྒྲུང་ངམ་གཏམ་རྒྱུད་ངེས་ཅན་ཞིག་དང་འབྲེལ་ནས་བཤད་ཡོད་དུས་ཨ་ནི་འདི་སྙན་པོ་བྱས། ཁོ་ལོ་རྒྱུས་དང་འབྲེལ་བ་ཡོད་དེ་ཨ་ནི་སྐད་ཆ་གོ་རྒྱུ་བཏང་ནས་བཤད་བསྡད་ཆོག་དེ་འདྲ་ཅིག་གི་དཔེ་སྙན་པོ་དེ་འདྲ་ཡོད་རེད། དཔེར་ན་ངས་གཅིག་གཉིས་ཞུས་ན། མི་ལུས་བསམ་པས་བསླུས་བྱུང་། བཟང་བཟང་ལྷ་མོས་བསླུས་བྱུང་། བུ་གསུམ་སྐྱེས་པའི་ཨ་མར་སྙིང་གཏམ་ཤོད་པ་མ་གནང་ཟེར། ད་འདི་སྐབས་ཐོག་སྐབས་ཀྱི་བྱུང་བ་ཅིག་རེད། སྤྱིར་བཏང་ནས་སོ་སོས་ཡིད་ཆེས་བྱེད་ས་རེད་བསམ་ནས་ཞེ་པོ་ཞེ་པོ་ཅིག་ནང་ལོགས་ཚང་མ་ཕྱི་ལོགས་སྟོན་རྒྱུ་ཡོད་མ་རེད་ད། ཏག་ཏག་བཟོ་གི་རེད་ད་ཟེར་རྒྱུ་མ། ངས་ཁོ་ཤེས་ཀྱི་ཡོད་ལབ་ཀྱི་རེད། དེ་གནས་ཚུལ་འདི་ཡག་པོ་ཞེ་པོ་འདུག་བ་དེ། ད་འདི་ནང་མི་གི་གནས་ཚུལ་རེད། དངོས་གནས་བྱས་ན་ནང་མི་གི་བསླུས་འཇོག་སྐད་ཆ་རེད། དེ་ནས་ང་ཚོ་བྱེད་སྟངས་གཅིག་དང་འབྲེལ་བ་ཡོད་ཆོག་དངོས་གནས་བྱུང་ཆོག་དང་པོ་བསྟན་དགྲ་ཟེར་གྱིས་ཟེར། གཉིས་པ་ཕྱི་གླིང་ཟེར་གྱིས་ཟེར། སྒོར་མོ་ལག་པར་བླུགས་དུས་སྐུ་ཞབས་ས་ཧེབ་ཟེར་གྱིས་ཟེར། བྱས་ཙང་པེ་ཤག་སྒང་ལ་ཞེ་དྲག་རྒྱུག་རྒྱུ་ཡོད་མ་རེད་ཟེར་གྱི་འདུག་བ། པེ་ཤག་ལབ་དུས་ནི་གཟབ་གཟབ་ཟེར་གྱི་འདུག་བ། ཚང་མ་དེ་འདྲ་ཟེར་རྒྱུ་མི་འདུག་དང་པོ་ཐག་རིང་པོ་ཕྱི་གླིང་རེད་ཟེར་གཅིག་ཟེར་ག་ཅིག་ང་ཚོ་གི་ཟེར་གྱི་རེད་བ། མགོ་སེར་རེད་གཉིས་རེད་ཟེར་ག་ཅིག་པེ་ཤག་སླེབས་དུས། ཅིག་འདུག་བ། ད་ག་བ་ཡིན་ཟེར་དུས་ཚོད་རིག་དུས་དཔེ་བསླབ་བྱ་ཡག་པོ་འདུག་བ། གོ་བདེ་པོ་བྱས། དེ་ཁ་ཐུག་ཁ་ཐུག་གི་ཁ་ཤས་ཀྱི་སྒྲུང་དེ་དེ་སྐབས་ཀྱི་བྱུང་བ་དེ་གྱད་ཚང་མ་སྐུ་ངོ་གི་དེ་ཤན་པ་དེ་གྱད་ཚང་མ་དེ་བྲིས་བཞག་འདུག་བ། དེ་འདྲ་ངས་གཅིག་གཉིས་གཅིག་ད་བྲོ་བ་ཁ་ཡའི་ཆེད་དུ་དེ་བྲིས་ཐུབ་ན་བསམ་ནས་ངས་ད་ཞོགས་ཀའི་ཐོ་ཅིག་བརྒྱབ་བཞིན་ཡོད། ད་དེ་ནས་གཅིག་ལ་འདི་དཀྲུག་ལྷ་དཀྲུག་ཀླུ་དཀྲུག་བཟོ་མཁན། བདུད་ཕྲུག་མེད་ན་གང་ཡིན་ཟེར། ད་ཚང་མ་དཀྲུག་དེང་དུས་ཚོད་ད་བསྡུས་དཀྲུག་རེད་ཟེར་གོ་རེད། དེང་སང་འདུག་བ་བསྡུས་དཀྲུག་མང་པོ། བསྡུས་དཀྲུག་མེད་ན་གང་ཡིན་ཟེར། ད་ཡིན་ན་དེང་སང་དུས་ཚོད་འདི་ལ་ར་རྒན་བསད་པའི་སྡིག་ལར་རྫོང་དང་མི་དཔོན་བསྐོས་སོང་ཟེར། འོ་དེ་འདྲའི་དཀྲུག་ནས་ནི་སྡུག་རིང་ཡིན་ཟེར་བྱེད་དེང་གི་འདི་དཔོན་པོ་ཁུག་འདུག་ཨ། དུས་དུས་ནས་གནས་ཚུལ་དེ་འདྲ་ཡོད་རེད། དེ་ཚོ་ད་བོད་པའི་སྤྱི་ཚོགས་ནང་ལ་ག་རེ་ག་ལེ་ག་ལེ་ག་ལེ་ཅིག་སླེབས་ཡས་ཉེན་ཁ་ཡོད་དུས་མ་སླེབས་པ་བྱས་ཏེ་ང་ཚོ་ལས་འགན་འདུག་བ། ད་དེ་ནས་མཐའ་མ་དེ། ཀུན་དགའ་དོན་གྲུབ་བྱུང་ན་ག་རེ་བྱས་ཀྱང་ཆོག་གི་ཟེར། ལུས་སྲོག་སྦྱིན་པའི་ཕ་མ། གོ་བརྗེ་བྱས་ཀྱང་ཆོག་གི་ཟེར། གོ་བརྗེ་ཟེར་ན། པེ་ཤག་དེ་སླེབས་སུ་ཀུན་དགའ་དོན་གྲུབ་ཟེར་གོ་ར། པེ་ཤག་ལ་ཚང་མ་དགའ་བོ་བྱེད་ཀྱི་ཡོད་ཙང་ཀུན་དགའ་དོན་གྲུབ་ཟེར་ལབ་རེད། ད་ཁོ་བྱུང་རོགས་བྱས་ན་ག་རེ་བྱས་ཀྱང་ཆོག་འདུག་དེང་སང་། ངས་དེང་སང་གཏམ་བཤད་ནང་ལབ་གི Everything is for sale ཟེར་གི་ཡོད། དངུལ་གྱིས་བྱུང་ན་ཚང་མ་བཙོང་ཡས། ད་ག་འདྲས་ཡིན་མིན་ག་རེ་ཟེར་ན་ལུས་སྲོག་སྦྱིན་པའི་ཕ་མ་ཟེར། སོ་སོ་ལུས་དང་སྲོག་སྤྲད་མཁན་ཕ་མ་དེ་ཡིན་ན་ཡང་། ཡང་གཅིག་གཞན་དག་ཅིག་དོན་དག་ལ་གོ་ས་འདྲ་བོ་དང་བརྗེ་པོ་རྒྱག་ཡོད་ན་རྒྱག་ས་རེད་དེང་སང་། རྒྱག་གི་འདུག་བ། ཕ་མ་བསད་སོང་ཟེར་མཁན་འདྲ་བོ། སྐྱེ་དམན་བསད་ཤག་ཟེར་མཁན་འདྲ་བོ། ཁྱོ་ག་བསད་ཤག་ཟེར་མཁན་འདྲ་བོ། དངུལ་དོན་དག་མང་པོ་བྱེད་ཀྱི་འདུག་བ། དེ་དཔེ་དེ་དངོས་གནས་བྱུང་ཕྱོགས་ཀྱི་སྒྲུང་དང་དེ་ཚང་མ་འདི་ན་བྲིས་བཞག་ཡོད་རེད། འོ་དེ་འདྲ་ཡིན་དུས་དེ་ཚོ་སྙན་པོ་བྱེད། ལོ་རྒྱུས་དང་འབྲེལ་བ་ཡོད་པ་བྱེད། ཨ་ནི་བོད་ཡིག་དང་ཚང་མ་ཡར་རྒྱས་འགྲོ་ཡ་ལ་ཕན་ས་རེད་བ། འོ་ཡ་ད་ངས་དེ་སྐད་ཆ་བཤད་ཐལ་ན། འདུག་སེ་འཇུག་ཐུགས་རྗེ་ཆེ་ཞུ་ཡིན། ཨ་ནི་ཆ་རྐྱེན་ནང་བཞིན་རེད། ང་ཚོ་དེབ་འདི་ཉི་མ་གཉིས་ཀྱི་རིང་ལ་ཨ་ནི་བརྒྱ་ཆ་20་བྱས་ནས་ཚོང་འགྲེམས་བྱེད་ཀྱི་ཡོད། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།